བཀྲ་ཤིས་བདེ་ལེགས། ད་མུ་མཐུད་དུ་ཤེས་རབ་དྲ་ཚིགས་སྟེང་ལ་སློབ་ཚན་འཇོག་སྟངས་སྐོར་ལ་མུ་མཐུད་དུ་ཞུ་ཡ་ཡིན། ད་ད་རེས་འདི་ལ་ཡ་ནི་ནང་དོན་དེ་ད་འདི་གི་ནང་ལོགས་ནས་ཅིག་ཐབས་ལམ་ཆ་ངེས་ཆུང་ངེས་དེ་འདྲ་ཁ་ཤས་ཅིག་ངོ་སྤྲོད་ཞུ་ཡ་ཡིན། དང་པོ་དེ་སེ་ཊིང་ནང་ལོགས་འགྲོ། Course Team ལབ་ཅིག་འདུག་དེའི་སྒང་ལ་ནས། འདི་གི་ནང་ལོགས་ལ་ད་ལྟ་གི་སློབ་ཚན་དཔེ་ཆ་ཞིག་ནང་གི་ད་ལྟ་སློབ་ཚན་འདི་ཁ་ཕྱེ་བཞག་རྒྱུ་དེ་ཤེས་རབ་དྲ་ཚིགས་དང་སློབ་ཚན་འཇོག་སྟངས་ཟེར་ཞིག་འདུག་དེ་གི་ཟུར་མི་གི་ད་ཟུར་མི་གི་ནང་ལོགས་ལ། ཡང་ཁྱེད་རང་གི་མི་གཞན་པ་དེ་འདྲ་རོགས་པ་བྱེད་མཁན་དེ་འདྲ་གཅིག་གཉིས་ཅིག་བསྣན་དགོས་ཡོད་པ་ཡིན་ན། ཨ་ནི་Add a new team member ལབ་ཅིག་དེའི་སྒང་ལ་ནས། ཁོ་རང་གི་ཁ་བྱང་དེ་ཨི་མེལ་གི་གློག་འཕྲིན་ཁ་བྱང་དེ་དེའི་ནང་ལོགས་བཞག་དེ་ནས་Add user ལབ་བཞག་ན་འགྲིག་གོ། དེ་ནས་ཕར་ཕྱོགས་ལ་ཡི་གེ་ཅིག་སླེབས། ཁོ་རང་གི་ཨེག་སེབ་ཅིག་ཁོ་རང་ནང་ལོགས་ལ་ད་སློབ་ཚན་འདི་ཨ་ནི་རྩོམ་སྒྲིག་བྱེད་ཡ་གི་ཆོག་མཆན་དེ་རག་འགྲོ་གི་ཡོད་རེད། དེ་དང་པོ་ཅིག་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ག་རེ་ཞུ་ཡ་ཡིན་ཟེར་ན། ཁྱེད་ཚོ་འདི་ལྟ་དུས་དང་མ་འདི་ལ་རྟགས་ཡར་ལོག་བསྡད་ཆོག་རྒྱུ་ད་ཕ་བྷི་ལིཤ་ལབ་ད་གང་ལ་བཞག་ན་ཨིན་ཅི། དེ་ག་རེ་ཟེར་ན་སློབ་ཚན་རེ་རེ་བཟོས་ཚར་བ་དང་ཁྱེད་རང་གི་ཕ་བྷི་ལིཤ་དེ་མནན་དགོས་ཀྱི་ཡོད་རེད། དེ་མ་མནན་པ་ཡིན་ན་ཡང་སློབ་ཕྲུག་གིས་མཐོང་གི་མ་རེད། བྱས་ཙང་སློབ་ཚན་དང་པོ་འདི་ཆ་ཚང་ལོ་ཕ་བྷི་ལིཤ་བྱེད་དགོས་ཡོད་པ་ཡིན་ན་ནི་ཁྱེད་རང་གིས་ག་རེ་བྱེད་དགོས་ཟེར་ན་འདིའི་སྒང་ལ་མནན་དགོས་ཀྱི་ཡོད་རེད། ཕ་བྷི་ལིཤ་ལབ་ཅིག་ད་དེ་མནན་སོང་སྟེ་ཚང་མ་སྒང་ལ་འགྲོ་སོང་ཨ། དེ་ནས་གལ་སྲིད་སློབ་ཚན་དེ་གི་ནང་ལོགས་ནས་ནི་དང་པོ་ཉིན་རྩིས་ལབ་དེ་གཅིག་པུ་མ་གཞི་ཕ་བྷི་ལིཤ་བྱེད་མ་དགོས་ན་ནི་ཉིན་རྩིས་དེ་སྒང་ལ་ཕ་བྷི་ལིཤ་བྱེད་ཤེས་ན་འགྲིག་གི་རེད། ཁོ་རང་གཅིག་པུ་བྱེད་ཀྱི་རེད། གང་ལྟར་མང་ལྟར་ཁྱེད་རང་གི་སློབ་ཚན་གཅིག་བཟོས་ཚར་ནས་སློབ་ཕྲུག་གིས་སྦྱང་དགོས་ཡོད་ན། སློབ་ཕྲུག་གིས་ཡིན་གཅིག་མིན་གཅིག་མཐོང་དགོས་ཡོད་ན་ནི་ད་གིན་ཕ་བྷི་ལིཤ་ལབ་དེ་ཡིན་གཅིག་མིན་གཅིག་སྒང་ལ་མནན་དགོས་ཀྱི་ཡོད་རེད་ཟེར་ནས་ཞུ་ཡ་ཡིན། དེ་ནས་གཉིས་པ་དེ་ག་རེ་བྱས་ཡོད་རེད་ཟེར་ན། ད་ངས་འདི་སྒང་ལ་མནན་བཞག་པ་ར། དེ་ཚང་མ་ཕ་བྷི་ལིཤ་བྱས་བཞག་པ་ར། དེ་ནས་ག་རེ་བྱས་ཡོད་རེད་ཟེར་ན། གལ་སྲིད་སློབ་ཚན་དང་པོ་ནང་ལོགས་ནས་ནི་ཐུན་གསུམ་པ་ལབ་ཡ་དེ་ཁྱེད་རང་གི་སློབ་ཕྲུག་གིས་མཐོང་ཡ་མེད་པ་བཟོ་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཁྱེད་རང་ག་རེ་བྱས་འདི་སྒང་ལ་མནན། ཝི་ཛི་བི་ལི་ཊི་ལབ་ཅིག་ད་འདི་སྒང་ལ་མནན། ནི། འདི་སྒང་ལ་མནན། དེ་ནས་འདི་མནན་ཞིག་ད། དེ་སློབ་ཕྲུག་གིས་མ་གཞི་མཐོང་གི་མ་རེད། གོ་སོང་། ཡང་མིན་ན་ཁྱེད་རང་གི་སློབ་ཚན་གཉིས་པ་དེ་ཡིག་ཚད། ད་ལྟ་ཡིག་ཚད་སླེབས་རྒྱུ་རེད་ད། སློབ་ཚན་གཉིས་པ་དེ་ཡིག་ཚད་ཡིན་པ། ལོ་འཁོར་དབྱེ་འབྱེད་ཡིན་པ། ལོ་འཁོར་དབྱེ་འབྱེད་དེ་སླེབས་རྒྱུ་རེད། ད་ཉི་མ་ལྔ་དྲུག་གི་རྗེས་ལ་ཡིན་པ་ཡིན་ན། ཁྱེད་རང་ག་རེ་བྱེད་དགོས་རེད་ཟེར་ན་རི་ལིས་ཌེ་ཊི་དེ་བཞག་ཡོད་རེད། འོ་ཙང་། དཔེ་ཆ་བཞག་པ་ཡིན་ན་2024 ཟླ་4 པའི་ཚེས་པ་4 ལ་ད། སྤྱི་ཟླ་4 པའི་ཚེས་པ་9 ལ་ནི་ཡིག་ཚད་བཏང་ཡ་ཡིན་ཟེར་ནས་བ་ནི། དེ་རྗེས་ནི་ཆུ་ཚོད་དེ་ཁྱེད་རང་གི་སྒྲིག་ཡ་འདུག་ཆུ་ཚོད་དང་པོ་དང་ཕྱེད་ཀ་ལ་ཡིན། ཨ་ནི་ཁྱེད་རང་གི་འདི་ཉར་བཞག་ན་འགྲིག་གོ་རེད། ཁོ་གི་དུས་ཚོད་ད་ག་རང་ལ་མ་གཞི་སློབ་ཕྲུག་དེ་ཚོ་གིས་མཐོང་གི་མ་རེད། ཡང་མིན་ན་ཡང་ཅིག་སློབ་ཚན་འདི་དེ་དང་སློབ་ཚན་གཉིས་པ་དེ་ཚང་མ་ནི་ཁྱེད་རང་གི་ཕ་ཝི་ཛི་བི་ལི་ཊི་དེ་ཡིག་ཚད་བཏང་ཚར་བའི་རྗེས་ལ་ཨ་ནི་སློབ་ཕྲུག་གིས་ཡིག་ཚད་དེ་མཐོང་གི་མ་རེད་བ། འདི་དང་པ་ནི་ཁྱེད་རང་གི་ཧའིཌ་བྱས་བཞག་ན་ཨ་ནི་རྦད་དེ་མཐོང་གི་མ་རེད། སློབ་ཕྲུག་དེ་ཚོ་གིས་རྦད་དེ་མཐོང་གི་མ་རེད། ཧ་གོ་སོང་། འོ་དེ་འགྲོ་སྟངས་གཅིག་རེད། དེ་ནས་ཁྱེད་རང་དེ་ཁྱེད་རང་གི་ནོར་འཁྲུལ་འདྲ་ཅིག་བྱས་ཅིག་ད་དེ་དགོས་ཀྱི་མི་འདུག་ཟེར་ཌི་ལིཊ་བཏང་དགོས་ཡོད་ན་འདི་བཞག་བཞག་ན་འགྲིག་གི་རེད། ཁྱེད་རང་འདི་ཡང་འདི་གི་ནང་ལོགས་ཀྱི་འགྲོ་སྟངས་དེ་གཅིག་པ་གཅིག་རྐྱང་དང་། ཁྱེད་རང་གི་ལོ་འཁོར་ཡིག་རྒྱུགས་དེ་ཨ་ནི་ཟླ་བ་རེ་རེ་ལ་བཏང་དགོས་ན་ད་འདི་ཟླ་བ་གཅིག་གི་དེ། ཟླ་བ་གསུམ་གྱི་ཡིག་རྒྱུགས་དེ་བ་ཡིན་ན་ཟླ་བ་གསུམ་གྱི་རྗེས་ལ་ཡང་བསྐྱར་ཡིག་རྒྱུགས་ཅིག་ཡིག་རྒྱུགས་ཀྱི་འགྲོ་སྟངས་འདྲ་བོ་དེ་འདྲ་བོ་ཅིག་ནང་དོན་དེ་ཚོ་མ་འདྲ་བ་ཡིན་པ་ཡིན་ན་ཡང་དེ་ཁྱེད་རང་གི་ཌུ་པི་ལི་ཀེ་ཊི་བྱས་བཞག་ན་འགྲིག་གི་རེད། འོ་ཙང་། དེ་འདྲ་ཌུ་པི་ལི་ཀེ་ཊི་བྱས། དེ་ནས་ཉར་བཞག་ན་འགྲིག་གོ། བྱས་དོ། ད་ཕལ་ཆེར་ཡར་མར་འབུད་རྒྱག་རྒྱབ་ན་འགྲོ་ད། གོ་རིམ་འཁྲུག་བསྡད་ཡོད་ན་འདི་ནས་ཡར་མར་བཞག་ཡ་དོ་དེ། དེ་བཞག་ཡ་ཡོད་རེད། ག་རེ་བྱས་ན་འདི་འགྲོ་གི་མི་འདུག་ཨ་དེ། ཁོ་གཉིས་འགྲོ་སོང་། འདི་ཡང་གོ་རིམ་འཁྲུག་བསྡད་ན་འདི་མར་བཞག་ཡ་ཡོད་རེད། ཁོ་འདི། འདི་ཏུས་ཁྱེར་ནས་ཡ། ཁ་རེ་ད་ངས་དེ་ཏག་ཏག་འགྲོ་མི་ཡོད། འོ་དེ། ཁོ་དྲུག་དྲུག་ག་ཚོད་ཁོ་རང་ལ་གཅིག་འདུག་གཅིག་ལྷོད་ཡ་ཅིག་འདུག་འོ་དེ་ཕྱིར། འོ་དེ་བཞག་ཚར་བའི་རྗེས་ལ་ཡང་དེ་ བྱ་ཡ་ཅིག་དང་། ཨང་དེ་བྱས་ནས། དེ་ནས་ཡང་སློབ་ཚན་གྱི་ནང་ལོགས་ནས་སྡེ་ཚན་གཅིག་ཌུ་པི་ལི་ཀེ་ཊི་བྱེད་དགོས་ཡིན་ན་ཡང་བྱེད་ཡ་ཡོད། འདི་ཌུ་པི་ལི་ཀེ་ཊི་བྱས་ན་ཡང་འགྲིག་གི་འདུག་དེ་གི་ནང་ལོགས་ནས་ཉིན་རྩལ་ལ་འདི་ཌུ་པི་ལི་ཀེ་ཊི་བྱས་ན་ཡང་འགྲིག་གི་འདུག་འོང་འདུག་སེ་བྱས་ནས་ནི་ཅིག་དེ་གི་ནང་ལོགས་ན་ཐབས་ཤེས་ཆ་ངེས་ཆུང་ངུ་དེ་འདྲ་ཁ་ཤས་ཅིག་བྱེད་སྟངས་སྐོར་ལ་ནི་འདུག་སེ་ཞུས་ཚར་བ་ཡིན། ཐུགས་རྗེ་ཆེ།